འཕྲིན་ལས་ཆོས་སྒྲོན་ལགས་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོའི་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་ཚན་པ་གཉིས་ཀྱི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། ཚན་པ་དང་པོ་དེ་ནི་ན་ནིང་བླ་བྲང་ས་ཁུལ་དུ་ཞི་རྒོལ་ཆེན་པོ་ཞིག་བྱུང་བའི་སྐབས་སུ་དེའི་ནང་དུ་ཞུགས་མཁན་དང་འགོ་ཁྲིད་མཁན་གྱི་དགེ་འདུན་པ་ལྔ་བདེ་བླག་གི་ངང་བཞུགས་སྒར་རྡ་རམ་ས་ལར་སླེབས་པའི་སྐོར་སོགས་ལ་བཀའ་འདྲི་བྱས་པ་དང་། ཡང་དེ་བཞིན་དུ་རྒྱ་ནག་གི་ནང་དུ་ན་ནིང་གི་བོད་ཀྱི་ནང་གི་ལས་འགུལ་དེ་གི་ཐད་ལ་ཞིབ་འཇུག་བྱས་པའི་སྙན་ཐོ་ཞིག་ཐོན་ཡོད་པ་དེ་གཉིས་ཀྱི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་དེའི་ནང་མཉམ་ཞུགས་གནང་མཁན་གྱི་གྲས་སུ་བླ་བྲང་ཁུལ་དུ་བོད་མིའི་ཞི་རྒོལ་དང་དེ་བཞིན་གསར་འགོད་པའི་མདུན་ལ་སྐད་འབོད་ངོ་རྒོལ་ལས་འགུལ་གནང་མཁན་སྐུ་ཞབས་དགེ་འདུན་རྒྱ་མཚོ་ལགས་དང་འཇམ་དབྱངས་སྦྱིན་པ་ལགས་གཉིས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་གི་ཡིན། ལགས་སོ། སྐུ་མགྲོན་གཉིས་ཀ་གསན་གི་འདུག་གས། ཨ་ཁུ་དགེ་འདུན་རྒྱ་མཚོ་ཨེ་གོ་གི། གོ་གི་གོ་གི། ཨོ་ཡ། ཨ་ཁུ་དགེ་འདུན་རྒྱ་མཚོ་ལགས་དེ་རིང་ང་རང་ཚོ་ལས་རིམ་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། དགེ་འདུན་རྒྱ་མཚོ་ལགས། ཟླ་ཉིན་གྱི་བོད་ནང་ལོགས་ལ་ཡང་བོད་མིའི་ས་བྱི་ལོའི་ཞི་རྒོལ་ཆེན་པོ་བྱུང་པའི་སྐབས་སུ། བོད་ཀྱི་བླ་བྲང་ཁུལ་དུ་ཡང་བོད་མིའི་ས་ཕྱོགས་གཞན་དང་འདྲ་བར་ངོ་རྒོལ་གྱི་ལས་འགུལ་མང་དག་ཞིག་བྱུང་བའི་དེའི་ནང་ལོགས་མཉམ་ཞུགས་གནང་མཁན་དགེ་འདུན་པ་ལྔ་ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ལ་ཡང་བདེ་འབྱོར་བྱུང་ཡོད་པ་དང་། ཁོང་ཚོའི་ནང་ལོགས་ལ་ཡང་ཟླ་ཉིན་སྤྱི་ཟླ་3་པའི་ཚེས་པ་14་ཉིན་ཀར་ཡང་བླ་བྲང་ཁུལ་དུ་ངོ་རྒོལ་གྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་དགེ་འདུན་རྒྱ་མཚོ་ལགས་དང་སྐལ་བཟང་སྦྱིན་པ་ལགས་གཉིས་དང་། ད་ག་ནང་བཞིན་གྱི་སྤྱི་ཟླ་4་པའི་ཚེས་9་ཉིན་མོ་བླ་བྲང་ཁུལ་དུ་ཕྱི་རྒྱལ་གྱི་གསར་འགོད་པ་ཚོ་ཕེབས་འབྱོར་བྱུང་པའི་སྐབས་སུ་བོད་མིའི་བདེ་སྡུག་གི་སྐོར་ལ་སྐད་འབོད་གནང་མཁན་སྐུ་ཞབས་འཇམ་དབྱངས་སྦྱིན་པ་ལགས་དང་བློ་བཟང་རྒྱ་མཚོ་ལགས། ད་ག་ནང་བཞིན་འཇིགས་མེད་རྒྱ་མཚོ་ལགས་བཅས་ད་བཞུགས་སྒར་ལ་ཡང་བདེ་འབྱོར་བྱུང་པའི་སྐབས་སུ་ཡང་ད་བོད་མིའི་ཚོགས་པ་ཁག་ནས་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་དང་། ཁོང་ཚོ་ཉེ་ཆར་ཟླ་བ་འདིའི་ཚེས་པ་10་ཉིན་ཀར་བཞུགས་སྒར་དུ་འབྱོར་བ་དང་། དེ་རྗེས་བཞུགས་སྒར་དུ་གསར་འགོད་ལྷན་ཚོགས་ཤིག་ཀྱང་བསྐོང་ཚོགས་གནང་ཡོད་རེད། རེད། ད་གོང་དུ་ངོ་སྤྲོད་བྱས་པའི་དགེ་འདུན་པ་ལྔ་བོ་དེ་བཞུགས་སྒར་རྡ་རམ་ས་ལ་ལ་སླེབས་པའི་སྐབས་སུ། བཞུགས་སྒར་རྡ་རམ་ས་ལ་གི་བོད་པ་མང་པོ་ཞིག་གིས་ཁོང་རང་ཚོ་ལ་དགའ་བསུ་ཞུས་པ་དེ་ད་བོད་ཡིག་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཡང་གནས་ཚུལ་ཁྱབ་ཆེན་པོ་ཞིག་སྤེལ་ཡོད་པ་རེད། ད་དེ་རིང་ང་རང་ཚོའི་སྐུ་མགྲོན་ཐོག་མ་དེ་ནི་ཨ་ཁུ་དགེ་འདུན་རྒྱ་མཚོ་ཡིན། ད་ཨ་ཁུ་དགེ་འདུན་རྒྱ་མཚོ་ལགས་ནི་ད་ན་ནིང་གི་ཟླ་བ་3་པ་གི་ཚེས་པ་14་དང་15་ལ་སོགས་པ་དེ་ནས་ད་རབ་དང་རིམ་པ་བྱས་ནས། ད་མདོ་སྨད་ཀྱི་བླ་བྲང་བཀྲ་ཤིས་འཁྱིལ་གྱི་ནང་དུ་ད་རྒྱ་ནག་གཞུང་ལ་ངོ་རྒོལ་གྱི་སྐད་འབོད་ལས་འགུལ་གཞི་རྒྱ་ཆེན་པོ་ཞིག་བྱུང་བ་དེ་གི་རྩ་འཛུགས་བྱ་མཁན་དང་འགོ་ཁྲིད་མཁན་ཞིག་ཡིན་པ་དང་། ད་གོང་དུ་བསྟན་པའི་པར་རིས་དེ་གི་ནང་དུ་ཡང་ད་ཁོ་རང་ཚོ་བཞུགས་སྒར་རྡ་རམ་ས་ལ་ལ་སླེབས་པའི་སྐབས་སུ་བོད་པ་རྣམས་ཀྱིས་ད་ཅིག་ཕེབས་བསུ་ཞུ་གི་ནོ་དེ་མོ་གི་གནས་ཚུལ་ཙམ་མདོར་བསྡུས་ཙམ་ཟིག་རེད། ད་དང་པོ་དྲི་བ་དང་པོ་དེ་སྐུ་ཞབས་དགེ་འདུན་རྒྱ་མཚོ་ལགས་ལ་ཡང་ཕུལ་གི་ཡིན། སྐུ་ཞབས་དགེ་འདུན་རྒྱ་མཚོ་ལགས། སྔ་ལོའི་སྤྱི་ཟླ་3་པའི་ཚེས་པ་14་ཉིན་ཀ་ལ་ཡང་བླ་བྲང་ཁུལ་གྱི་ཞི་རྒོལ་ཐོག་མ་དེ་ལ་ཡང་སྣེ་ཁྲིད་མཁན་ད་ཁྱེད་རང་རེད་འདུག་ང་ཚོའི་གནས་ཚུལ་གོ་ཐོས་བྱུང་། བྱས་ཙང་ཁྱེད་རང་ལ་འགོ་ཁྲིད་ཕུལ་བའི་སྙིང་སྟོབས་དེ་ག་འདྲས་སླེབས་སོང་སྐབས་དེ་དུས། ད་ང་རང་མི་ལ་སྣེ་ཁྲིད་པ་ཡི་ཐུགས་རྒྱུད་ཀྱི་བསམ་བློ་ཟིན་ན་འདྲ་གི། དེའི་སྙིང་སྟོབས་ནི་རོགས་པ། ད་སྤྱིར་ན་སྐྱབས་མགོན་རྒྱལ་བ་རིན་པོ་ཆེ་དང་ད་བཀའ་ཤག་སྲིད་གཞུང་གཙོ་བྱས་པའི་ད་ངོ་མ་བྱས་ན་ཕྱི་གསལ་ནང་གསལ་བདེན་པ་བདེན་དྲང་གི་དེ་ག་ཞི་བདེ་རྐྱང་རྐྱང་གི་སྒོ་ནས་རྒྱ་དམར་གཞུང་བ་ད་ཕྱིར་སྒོ་ནས་རང་སྲིད་རང་སྐྱོང་གཙང་མ་རེད། དབུ་མའི་ལམ་ནས་རང་སྲིད་རང་སྐྱོང་གཙང་མ་རེད་ཀྱི་གྲོས་གཞི་བཏོན་ནའང་རྒྱ་དམར་གཞུང་གིས་ད་ཚང་མ་ཕྱིར་ངོས་ལེན་མི་བྱེད་ནས་ཁར། ད་འོང་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་རྒྱུ་མང་བོ་བྱས་ནོ། འདི་དག་འདི་རང་གི་ཐོག་ན་ཞིག་སེམས་གཏིང་ནས་སྡུག་ཆེན་པོ་ཟིག་ཡོད་གི། འདི་མོ་མང་མོ་ཟིག་ག་རྐྱེན་བྱས་ནས་བསྡད་ཟིག་རེད། ད་རང་གི་ཟིན་ཐོག་ན་ད་ཡར་ལངས་ཤིག་གི་སྣེ་ཁྲིད་པ་ཞིག་བྱེད་འདོད་གི། ད་ཆི་ཟིག་དགོས་ནི་རེད། སྙིང་སྟོབས་ཡིན་ན་འདྲ་གི། བསམ་བློ་འདི་ཐོག་མར་དུ་ནས་འཁོར་བ་ཡིན། དེ་ནས་འོག་གི་འདི་གློ་བུར་དུ་དྲན་པ་ཞིག་ཡང་མིན། འདིའི་ཉེས་ལྟུང་བདུན་ལྡོག་མེད་ཙམ་ལ་འདིའི་བསམ་བློ་འདི་འཁོར་བ་ཡིན། རེད། ཨ་ཁུ་དགེ་འདུན་རྒྱ་མཚོ། ད་འདི་ད་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་པ་ལྟར་ན། ད་ཕྱི་ཟླ་3་པ་གི་ཚེས་པ་14་དང་15་གི་ད་ཉི་མ་གཉིས་ཀྱི་རིང་ད་གཙོ་བོ་ད་ལས་འགུལ་གཞི་རྒྱ་ཆེན་པོ་ཞིག་བྱུང་བ་རེད། དེ་གི་ནང་དུ་ཅིག་ད་ཁྱེད་སྣེ་ཁྲིད་ནོ་གི་ལས་འགུལ་འདི་གི་ནང་དུ་ཉུང་མཐར་ཡང་ད་ཅིག་ཞུགས་མཁན་མི་སྣ་མྱི་ཁྲི་ཚོ་གཅིག་ཟིག་སླེབས་ཡོད་པའི་གནས་ཚུལ་ཐོན་ཡོད་གི། ཁྲི་ཚོ་གཅིག་ཟིག་ད་མི་དེ་ཚོ་ག་བ་ག་བ་ནས་ཅིག་འཛོམས་པ་ཡིན་ན། ད་སྤྱིར་ན་དེའི་3་པའི་ཚེས་པ་4་དེ་ཧོར་ཟླ་2་པའི་ཚེས་པ་7་ན་ཁེལ་འདྲ་གི། དེ་ཉིན་ཁར་ཀླུ་གཏོང་ཟེར་རྒྱུ་ཟིག་ཡོད་ནི་རེད། དེའི་སྟེང་ནས་མི་ཚོགས་མང་བོ་འདུས་ནི་རེད། ད་ལྟ་འབྲོག་པ་མང་ཚོགས་ཡིན་ན་འདྲ་གི། ཞིང་པ་གི་རོང་འབྲོག་མང་བོ་ཟིག་ཁ་ཅིག་ཏུ་དེ་འཛོམས་ནས་བསྡད་ཟིག་རེད། དེའི་ཉིན་ཁར་ཉི་མ་དེ་གཏན་འཁེལ་ནི། རེད། ན་དེ་ཨ་ཁུ་དགེ་འདུན་རྒྱ་མཚོ། ད་མྱི་དེ་མོ་མང་ང་ཟིག་ད་ཕྱོགས་ཕྱོགས་ནས་འཛོམས་ཟིག་མོ། ཡིན་ན་ར་འབོད་ཚིག་སྒྲོག་གོ་ར་ཚོ་ཅིག་འབོད་ཚིག་ཚང་མ་ཅིག་གཅིག་གྱུར་འདྲ་བོ་ཟིག་ཆགས་བསྡད་གི། དེ་དག་གོ་ད་ཅིག་སྔུན་ན་ཅིག་འཆར་གཞི་ཡོད་ནོ་ཟེར་ན། ད་མི་མང་གི་ཅིག་ད་མ་གྲོས་བསམ་བློ་གཅིག་མཐུན། ད་རང་བཞིན་གི་བསམ་བློ་ཚང་མ་གཅིག་ག་མཐུན་ནས་ད་འབོད་ཚིག་ད་ཅིག་གཅིག་འདྲ་གི་ལོག་སོང་ན་རེད། ད་འབོད་ཚིག་འཆར་གཞི་ཡོད་པའི་སྒོ་ནས། སྒྲིག་འཛུགས་ཡོད་པའི་སྒོ་ནས། དེ་ཚོ་ད་འོང་དུ་བཞག་རྩ་འཛུགས་ཡོད་པའི་སྒོ་ནས་དེ་མོ་འཆར་གཞི་བཏོན་ནས་དེ་མོ་ཟིག་གཏན་ནས་མ་རེད། དེ་མ་ར་སོང་ན་འབོད་ཚིག་བསྒྲགས་སྟངས་དེ་ཚོ་ར་ཡང་རྣམ་པ་སྣ་ཚོགས་རེད། ད་ལྟ་མང་བོ་ཟིག་བསྒྲགས་གོ་གི། ད་དེ་ལ་ལ་གི་ད་ཟེར་གོ་གི། ད་སྐྱབས་མགོན་རྒྱལ་བ་རིན་པོ་ཆེ་བོད་ནང་དུ་ཕེབས་དགོས་ཟེར་དེ་མོ་བསྒྲགས་གོ་གི། ལ་ལ་གི་ད་དེ་རང་སྲིད་རང་སྐྱོང་གཙང་མ་དགོས་ཟེར་དེ་མོ་བསྒྲགས་གོ། ལ་ལ་གི་རང་བཙན་ཟེར་གོ། ལ་ལ་གི་དེ་ད་བོད་རྒྱ་ཞི་བའི་གྲོས་མོལ་དེ་ཉིད་མྱུར་དུ་ཐག་གཅོད་བྱེད་དགོས་དེ་མོ་ཟེར་གོ། ད་ལ་ལ་གི་ལས་ར་ད་སྐྱབས་མགོན་པཎ་ཆེན་བླ་མ་གཙོ་བྱས་པའི་ཆབ་སྲིད་བཙོན་མ་ཡོངས་གློད་གྲོལ་གཏོང་དགོས་ཟེར་དེ་མོ་ཟེར་གོ། ན་ནིང་2008གི་ལོ་དེ་ད་ང་ཚོ་ཆོལ་ཁ་གསུམ་གི་ངོས་ནས་ད་འདི་ཆི་ཟེར་གོ་ནི་ལས་འགུལ་རབ་དང་རིམ་པ་ཟིག་སྤེལ་ཡོད་ནི་རེད། འདི་སྤེལ་ནོ་འདི་ར་ཆི་ཟེར་གོ་ནི་འཚེ་མེད་ཞི་བ་རྐྱང་རྐྱང་རེད་མ་གཏོགས་ནང་ན་ཆི་ཟེར་གོ་ནི་རེད། ད་ཆི་ཟེར་གོ་ནི་རེད། འུ་ཚོ་ཅིག་འཇིགས་སྐུལ་འདྲ་དེའི་རྣམ་པ་གཅིག་ར་ཐོན་ཡོད་ནི་མ་རེད། དེའི་ཐང་ན་ད་ཕྱིན་ཆད་ཡིན་ནི་ཚང་མ་ར་དེ་ཡར་ལངས་ཟིག་ར་དེ་ཅིག་སྤེལ་ཐུབ་སོང་བ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་འཚེ་མེད་ཞི་བའི་སྟེང་ནས་ཅིག་སྤེལ་ཐུབ་པ་ཡིན་ན། ད་ཆི་ཟེར་གོ་ནི་ཅིག་ཧྲ་གི་བསམ་གི་ཟེར། རྗེས་ཕྱོགས་ཡིན་ན་རང་གི་ངོ་མའི་ཡོད་གི་ལམ་ཁ་དེ་ལ་མུ་མཐུད་དུ་འབད་བརྩོན་བྱེད་རྒྱུ་ཆོད་སེམས་བརྟན་པོ་ཡོད། ད་འདི་ཐོག་ནས་ཚོར་སྣང་ཆེན་མོ་ཟིག་ད་འོང་ར་ང་ཆོས་མ་ཡིན་པའི་གཞན་པ་ད་འོང་རི་ཁ་རི་ཁ་ན་བྲིས་དོན་སྡུག་དུ་མོ་མང་མྱོང་གོ། དེ་ཐ་ལ་འདང་རྒྱབ་ན་ཁེ་རེ་ཅིག་སེམས་ཁམས་འདྲ་འདྲ་ཅིག་ཚོར་བ་འདྲ་འདྲ་ཁེ་རེ་སྐྱིད་པོ་ཟིག་མ་འདྲ། འོན་ཀྱང་གོང་ས་རིན་པོ་ཆེ་ཚང་གི་རྒྱ་གར་དུ་ནང་གཟིམ་ཆུང་རྒྱ་གར་དུ་ནང་དེའི་ཕྱོགས་ཀྱི་འདང་རྒྱབ་ན་ཅིག་ཚོར་སྣང་འདྲ་འདྲ་ཅིག་སྐྱིད་པོ་རེད་བསམ་ཅིག་གི་འདུག། རེད། ད་བླ་བྲང་གི་སྐུ་ཞབས་5་ཚེས་པ་10འི་ཉིན་ཀ་བཞུགས་སྒར་རྡ་རམ་ས་ལ་ལ་ཡར་འབྱོར་པའི་སྐབས་སུ་ཡང་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་མདོ་སྨད་དབུས་རྒྱུན་ལས་ལ་སོགས་པའི་ད་ཚོགས་པ་མང་པོ་ཅིག་གིས་ཁོ་ཚོར་སྣེ་ལེན་ཞུས་པ་མ་ཟད། ཚོགས་པ་ཁག་ནས་ཁོ་ཚོ་ལ་ཡང་དགའ་བསུའི་གི་ད་མཇལ་དར་ཕུལ་བ་སོགས་བྱུང་མ་ཟད་པའི་ཚེས་པ་10འི་ཉིན་ཀ་ལ་ཡང་བཞུགས་སྒར་རྡ་རམ་ས་ལ་ལ་ཡང་མདོ་སྨད་དབུས་རྒྱུན་ལས་ནས་གོ་སྒྲིག་ཞུས་པའི་འོག་ལ་ཡང་གསར་འགོད་ལྷན་ཚོགས་ཤིག་ཀྱང་སྐོང་ཚོགས་གནང་སྟེ། ཁོ་ཚོས་ཟླ་ཉིན་བོད་ནང་གི་ཞི་རྒོལ་ལས་འགུལ་ཁག་གི་སྐོར་ལ་ཡང་ངོ་སྤྲོད་དང་། ད་ག་ནང་བཞིན་གྱི་སྐབས་དེ་དུས་ད་ཕྱི་རྒྱལ་གསར་འགོད་པའི་མདུན་ལ་ཡང་ད་མར་ཐོན་ཕོད་ནས་བོད་ཀྱི་གནས་སྟངས་སྐོར་ལ་ཡང་སྐད་ཆ་བཤད་ཕོད་པའི་གནས་ཚུལ་དེ་ཚོ་ད་ཐོག་མའི་འབྱུང་ཁུངས་ལ་སོགས་པ་དེ་ཚོ་གསར་འགོད་པ་ཚོ་ལ་ཡང་ངོ་སྤྲོད་བྱས་པའི་གནས་ཚུལ་དེ་ཚོ་གསར་འགོད་ལྷན་ཚོགས་དེའི་ཐོག་ལ་ཡང་སྐུ་ཞབས་ལྔ་པ་ཚོས་འགྲེལ་བཤད་གནང་བ་དང་། ཨ་ནི་དེ་འདྲའི་གི་གནས་ཚུལ་རྒྱས་པོ་ཅིག་བྱུང་ཡོད་རེད། ད་ལྟ་ང་རང་ཚོས་མཐོང་བཞིན་པའི་པར་རིས་འདི་ནི་ད་ན་ནིང་གི་ཟླ་བ་4པ་གི་ཚེས་པ་9གི་ཉི་མ་དེ་ལ་ད་བླ་བྲང་བཀྲ་ཤིས་འཁྱིལ་དུ་ཅིག་རྒྱལ་སྤྱི་གི་སྟེང་གི་གསར་འགོད་པ་ཁག་ཅིག་ཕེབས་པའི་སྐབས་སུ་ད་དགེ་འདུན་པ་མང་པོ་ཞིག་གིས་སོ་སོའི་ཉེན་ཁ་ལ་མ་འཛེམས་པར་གསར་འགོད་པ་གི་མདུན་ནས་ད་ངོ་རྒོལ་སྐད་འབོད་བྱས་པ་དང་། ཡང་དེ་བཞིན་དུ་གསར་འགོད་པ་རྣམས་ལ་བོད་ཀྱི་ནང་གི་གནས་སྟངས་དངོས་གནས་དེ་ངོ་སྤྲོད་བྱས་པ་སོགས་ཀྱི་ཐད་ཀྱི་བརྙན་པར་ཞིག་ཡིན་པ་དང་། ད་བརྙན་པར་འདི་བཏོན་པའི་རྗེས་སུ་ད་འདི་ནང་གི་དགེ་འདུན་པ་མང་པོ་ཞིག་ད་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་དང་ཡང་ད་ལྟ་ཡང་ཅིག་འཛིན་བཟུང་བྱ་རྒྱུ་ཡིན་པའི་དེ་བཤད་པའི་ཆེད་ད་མི་མང་པོ་ཞིག་བྲོས་བྱོལ་དུ་ཕྱིན་ནས་ད་ལྟ་འདི་ནང་གི་ཁག་ཅིག་ཀྱང་ད་ཉེ་ཆར་བཞུགས་སྒར་རྡ་རམ་ས་ལ་སླེབས་ཏེ་བཞུགས་སྒར་རྡ་རམ་ས་ལ་རུ་ཡང་ཕེབས་བསུ་རྒྱ་ཆེན་པོ་ཞིག་བྱས་ཡོད་ནི་རེད། ནི་རེད། ད་ང་ཚོས་ད་ལྟའི་སྐུ་མགྲོན་གཉིས་པོ་དེ་ལ་ཡ་གཤམ་ལ་ཡ་སྐབས་དེ་དུས་བླ་བྲང་གི་དུས་ཁུལ་ལ་ཡ་ཕྱི་རྒྱལ་གསར་འགོད་པ་འབྱོར་བའི་སྐབས་སུ་སྐད་འབོད་གནང་མཁན་གྱི་གྲས་སུ་ཡོད་པའི་སྐུ་ཞབས་འཇམ་དབྱངས་སྦྱིན་པ་ལགས་ཡིན། བྱས་ཙང་སྐུ་ཞབས་འཇམ་དབྱངས་སྦྱིན་པ་ལགས་མཉམ་པོ་བཀའ་མོལ་ཞུ་གི་ཡིན། སྐུ་ཞབས་གསན་གྱི་འདུག་གས། ལགས་སོ། དྲི་བ་དང་པོ་དེ་ངས་གསར་འགོད་པའི་མདུན་ལ་ཡ་འདུག་སེ་བྱས་ད་སྐད་འབོད་ངོ་རྒོལ་གྱི་ལས་འགུལ་དེ་ཚོ་བྱེད་དགོས་ཡ་རྒྱུ་མཚན་ག་ཡིན་ན། དགོས་དོན་ག་རེ་ཡིན་ན། འོ་རེད། ད་གསར་འགོད་པའི་མདུན་ནས་ང་ཚོས་འདི་སྐད་འབོད་རྒྱག་དགོས་ནི་རྒྱུ་མཚན་འདྲ་བོ་ད། ད་སྔོན་མ་ཡིན་ན་དེ་བོད་ནང་ནས་ཞི་བའི་སྒེར་ལངས་ཆེད་དུ་ཡིན་ན་རེད། དེའི་སྟེང་རྒྱ་དམར་སྲིད་གཞུང་ནས་དངོས་གནས་དྲང་གནས་གི་དེ། ད་གདུག་རྩུབ་དྲག་གནོན་ཡིས་དེ་ཞིག་གི་ད་མྱི་གང་མང་ཟིག་དམར་གསོད་ཡོད་ནོ། མྱི་གང་མང་ཟིག་ཚད་མེད་པའི་གཅར་རྡུང་བཏང་ནོ། དེ་མྱི་གང་མང་ཟིག་ད་ལོ་མང་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་ནོ། དེ་ཡིས་ད་འོང་ད་གི་བོད་ནང་ཁྲག་གི་འཁོར་ལོ་བསྐོར་ན་ད་རུང་ཁུར་ཚོས་ཅིག་ཕྱི་ལོག་ད་ར་དེ་གི་ཅིག་ཁུར་ཚོའི་མང་ཚོགས་དེ་དྲིལ་བསྒྲགས་ཡོང་དུས་སྒང་ལ་ཅིག་ད་ལྷ་ས་ནས་དོན་རྐྱེན་བྱུང་ནོ་དེའི་ཅིག་ཆ་ཤས་ཙམ་ད་དེའི་སྟེང་ད་ཅིག་ད་རྫུན་བཟོ་ད་སྒྲོ་འདོགས་མང་ང་ཟིག་ད་དེ་ཁུར་ཚོས་ཆི་ཟིག་དགོས་ནི་རེད། ད་ཅིག་དེའི་ནང་ལོགས་གི་མང་ཚོགས་དེ་ཚོ་ད་ཅིག་ཕྱི་ལོགས་པ་དེ་ཚོ་དྲིལ་བསྒྲགས་ཡེད་ཅིག་དེའི་ཁ་ད་རྒྱལ་བ་རིན་པོ་ཆེ་མཚན་མོ་མང་ང་ཟིག་ཞུས་ཡོང་དུས་ཅིག་རང་གི་སེམས་གི་གཏིང་ནས་ཅིག་དངོས་གནས་དྲང་གནས་གི་སྡུག་ཆེ་ཟིག་ཡོད་གི། དེ་རང་རང་གི་ངོས་ནས་བཤད་ན་དེ་བོད་པ་ཟིན་པའི་ཆ་ནས་རང་གི་དེ་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་འདི་ཚོ་ཅིག་དྲག་གནོན་ཡིན་ནོ་ད། རང་རང་ཆོས་ཡ་ཟིན་པའི་ཆ་ནས་ཅིག་ཆོས་ལུགས་ཀྱི་དབུ་ཁྲིད་འདི་ཚོ་ཅིག་མཚན་མོ་ཞིག་ཡོང་དུས་སྒང་ལ་ད་ཞིག་སྡུག་ཆེ་ཟིག་ཡོད་པ་དེའི་སྟེང་ནས་གཙོ་བོ་འདྲ་བོ་དེའི་སྟེང་ནས་ད་ཅིག་གསར་འགོད་པ་དེ་མ་ཅིག་རྒྱལ་སྤྱིའི་སྟེང་ནས་བོད་ནང་ང་ཅིག་ཞིབ་འཇུག་ཡེད་ནི་དེ་མོ་ཡོང་ན་ཞིག་སེམས་གཏིང་གི་སྐད་ཆ་དེ་ཅིག་བཤད་དགོས་གི། ཅིག་དྲང་མ་དྲང་བཞག་གི་སྒོ་ནས་དེ་ཅིག་བསམ་བློ་དེ་སྔོན་མ་རང་ནས་སྐྱེས་ཐལ། རེད་རེད། རེད་ཡ། ཀུན་འཇམ་སྦྱིན་པ་ད་ཁྱེད་ གོང་ནས་ངོ་སྤྲོད་བྱེད་དགོས་ར་ཚོ་ད་དེ་མོ་གི་ཅིག་སེམས་ཤུགས་ཆེན་པོ་ཟིག་གི་ངང་ནས་ད་གསར་འགོད་པ་ཚོ་སླེབས་པའི་སྐབས་སུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ནང་ཞུགས་ཡོད་རེད། ན་ལས་འགུལ་དེ་གི་ནང་ཞུགས་ཁ་ཏག་ཏག་པོ་ལ་ཡང་ཅིག་ཁ་ཆེམས་གསལ་བོ་ཟིག་བྲིས་ཡོད་གི་ཟེར་ག། ཨོ་རེད་རེད། ད་འདི་སྤྱིར་བཏང་དུ་རྒྱལ་དར་གི་ཕྱི་ལོགས་དེ་ཡིན་ས་དེ་རྒྱལ་བ་རིན་པོ་ཆེའི་གསུང་མཐར་བཙན་འཛིན་མཁན་གྱི་ཚད་མེད་པའི་བཙན་གནོན་ལ་བོད་མི་ཡོངས་རྫོགས་ནས་སྡུག་ཁུར་མ་ཐུབ་རུང་ངས་མི་མང་གི་བཟོད་པའི་མཐའ་ཟད་པ་རེད། དེ་གསུངས་ཡོད་པ་དེ་གཙག་སྒྲུབ་བྱས་ཡོད། རེད། དེ་མ་གཏོགས་ད་གཞན་པ་ཅང་ཨེ་ཡོད་དེ་ནི་ན་ད་རུང་། ཨོ་དེའི་བར་གཅིག་དེ་ད་དེ་ང་ཆོ་རང་རང་གི་ངོས་ནས་ཡིན་ན་དེ་ཚེ་སྲོག་ཁག་ཐེག་ཅིག་ཡོད་ནི་མ་རེད། དེ་ཡོང་དུས་སྒང་ལ་ཅིག་རྒྱ་མིའི་དམག་མི་དེ་ཚོ་ཅིག་འཛིན་གྲྭ་གཞིར་བཞག་གི་སྒོ་ནས་དེ་ད་ཁ་ཆེམས་ཀྱི་ཚུལ་དུ་བཟོས་ན་དེ་ཚིག་གཞི་ཟིག་བྲིས་ཡོད། དེ་ཆི་ཟིག་བཟོས་ན་ད་གཟུགས་ཅན་ལུས་ཀྱི་ཕུང་པོ་ཚད་མེད་མནར་གཅོད་བཏང་ཡང་ནང་གི་ཤེས་པ་གསར་བོ་འཁོར་ས་ཡིད་བཞིན་ནོར་བུ་ཟེར་དེ་ཡིས་བྲིས་ཡོད། དེའི་མཐའ་དོན་རང་གི་དམིགས་ཡུལ་བཟོས་ན་ད་ཆོས་དེ་ལས་འགུལ་འདི་མོ་ཟིག་སྤེལ་ནོ་འདིའི་སྟེང་ནས་ད་ཅིག་མཇུག་མཐར་སངས་རྒྱས་ཀྱི་བསྟན་དོན་དང་སེམས་ཅན་གྱི་བདེ་སྐྱིད་ཆེད་དུ་བོད་མི་ཚོ་ཞི་བའི་སྒོ་ནས་ཡར་ལ་ལོངས། དེ་ཡིས་ད་རྒྱལ་དར་ཕྱི་ལ་ཡིག་འབྲུ་དེ་ཚོ་བྲིས་ཡོད།